Today, by giving the Peace Prize to you, I now call upon Your Holiness, the 14th Dalai Lama. Will you please enter the podium and receive the Nobel Peace Prize for 1989 with the gold medal and the diploma? 1989ལོའི་སྤྱི་ཟླ་12པའི་ཚེས་10སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདིར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ལ། འཛམ་གླིང་ཐོག་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ཕུལ་ཡོད། དེ་ཡང་ད་ནོར་ཝེ་གི་རྒྱལ་པོ་མཆོག་དང་། ཨ་ནི་ཅིག་ནོ་བེལ་ཞི་བདེའི་བྱ་དགའི་ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པ། ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ལ་ཡ་ཞུ་ཡ་ལ་ཡ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཤཱཀྱའི་དགེ་སློང་། ཨ་ནི་ཆོས་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་དང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་དང་ཅིག་ད་ལམ་གྱི་སྙིང་པོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་ཅིག་ལ་ཡ། ཅིག་སོ་སོ་དངོས་གནས་རང་ཅིག་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཉམས་ལེན་བྱས། མི་ལ་ཡིན་ན་ཡང་གང་ཕན་ཅི་ཕན་གྱི་ཐོག་ནས་ཅིག་ད་ཕན་ཐོགས་བྱེད་འདོད་ཡོད་དེ་ངས་ཅིག་ད། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ད་འབྲེལ་བ་དམིགས་བསལ་ཅན་ཡོད་དེ་བས། ཨ་ནི་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས་ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནས་དེ་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེའི་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡ་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲའི་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་རེས་ཡང་འདྲ་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དང་ཅིག་བདེན་པ་མཐའ་གསལ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་ཡོང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་ད་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་ཀྱི་ད་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་རེས་བྱས་ཡོད་བསྡད་པ་དེ་འདྲ་ཅིག་ད་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཅིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ། བོད་མིའི་བླ་སྲོག་དང་འབྲེལ་བའི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ནི། 1935ལོའི་ཟླ་བ་7པའི་ཚེས་6ཉིན། བོད་ཀྱི་མདོ་སྨད་སྟག་འཚེར་ཡུལ་གྱི་ཞིང་པའི་ཁྱིམ་ཚང་ཞིག་ཏུ་འཁྲུངས་ཤིང་། དགུང་ལོ་16ལ་ཕེབས་སྐབས། བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་དང་། ལོ་རབས་50འི་ནང་། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་རྗེས། 1959ལོར། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་ལ། དུས་དེ་ནས་བཟུང་ད་ལྟ་བར། བཙན་བྱོལ་གྱི་དུས་ཡུན་འདིའི་རིང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་བ་དང་། ད་དུང་བཙན་བྱོལ་བོད་མི་ཚོ་དམངས་གཙོའི་ལམ་བུའི་ཐོག་ཁྲིད་གནང་མཛད་ཡོད། རང་ཡུལ་གཞན་གྱིས་བཙན་འཕྲོག་བྱས་ན་ཡང་། ཐུགས་ཀྱི་སྙིང་སྟོབས་ཞུམ་པ་མ་གནང་བར། རྒྱ་ནག་དམར་ཤོག་གཞུང་དང་འཚེ་བ་མེད་པའི་ཞི་བའི་གྲོས་མོལ་གནང་ཐབས་དང་། འཛམ་གླིང་སྤྱིའི་ཞི་བདེའི་ཆེད་དུ་ཆོས་ལུགས་མཐུན་སྒྲིལ་དང་། འགྲོ་བ་སྤྱིའི་ཁེ་ཕན་ཆེད་འབད་བརྩོན་ལྷོད་མེད་ཀྱིས་ལེགས་སྐྱེས་ཕུལ་གནང་མཛད་པར། དྲང་བདེན་ལ་ཕྱོགས་པའི་ཡུལ་གྲུ་དང་མི་མང་གིས་ཆེ་བསྟོད་ཞུ་བཞིན་ཡོད། ཞི་བདེ་གཟེངས་རྟགས་ཚོགས་ཆུང་ནས་ཨ་ནི་ཞི་བདེ་གི་ད་མཐའ་མའི་འོས་མི་གསལ་བསྒྲགས་གནང་བའི་སྐབས་ལ་ཡ། མང་པོ་ཅིག་གིས་ད་དེ་ཚོའི་དང་འབྲེལ་བ་ཡོད་པའི་དབུ་ཁྲིད་མང་པོ་ཞེ་པོ་ཅིག་ལ་ཐོབ་ཡག་གི་རེ་བ་ཡང་བྱུང་བ་རེད། ཡིད་ཆེས་བྱས་བསྡད་པ་རེད། ཨ་ནི་ཅིག་གྲོས་གླེང་མང་པོ་ཞེ་པོ་ཅིག་ གསར་འགྱུར་བརྒྱུད་ལམ་ནང་ལ་ཡང་ཡོང་བསྡད་ཡོད་རེད། ༸གོང་ས་མཆོག་གི་མཚན་བསྟུད་མར་ལོ་ཤས་རིང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འོས་མིའི་མཚན་གཞུང་ལ་ཐོན་པ་མ་ཟད། སྐབས་དེ་དུས་ཡུལ་གྲུ་ཁག་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ཁག་དང་། ཨ་རིས་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་དང་། མཐོ་སློབ་ཁག་གི་མཁས་དབང་སོགས་ཚུད་པའི་བོད་དོན་རྒྱབ་སྐྱོར་གནང་མཁན་ཚོའི་རྒྱབ་སྐྱོར་ཡོང་ཐབས་ཐད་འབད་བརྩོན་ཞུས་པ་བཞིན་གྲུབ་འབྲས་ལེགས་པོ་ཐོན་ཡོད། རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཞུ་ཡག་ད་ཕྱི་ལོགས་ནས་འོས་མི་མཚན་འདོན་བྱེད་མཁན་མང་པོ་ཞིག་བྱུང་བྱས་ཙང་། དེ་བྱུང་དེ་ག་རེ་བསྟན་དགོས་ཟེར་ན། ད་ཅིག་བོད་དོན་བདེན་མཐའ་གསལ་ཡག་ལ་ཡ་ཅིག་ཚང་མས་རྒྱབ་སྐྱོར་ཡོད་པ། དབུ་མའི་ལམ་ད་འཛམ་བུ་གླིང་སྤྱིའི་དེའི་ཐོག་ལ་ད་རྒྱབ་སྐྱོར་ཡོད་པ། དཔེར་ན་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཚོགས་ཆུང་གསལ་བསྒྲགས་ཚོ་ནང་གསལ་པོ་ཞེ་དྲག་ཡོད་རེད། ཤེས་རྟོགས་བྱུང་བར་གཞིགས་ན། ལོ་རབས་80འི་མཇུག་ཙམ་ལ་རྒྱལ་སྤྱིའི་ཐོག་ཞི་བདེའི་ལམ་ནས་དམངས་གཙོའི་ལས་འགུལ་རིམ་པ་ཐོན་པ་མ་ཟད། མིག་དཔེ་འོས་པའི་རླབས་ཆེན་གྱི་དཔོན་རིགས་མང་པོ་ཐོན་ཡོད། ཅེ་ཀོ་སི་ལོ་ཝ་ཀི་ཡ། ད་དེང་སང་རྒྱལ་ཁབ་དེ་གཉིས་ཆགས་དེ་ཅེཀ་དང་སི་ལོ་ཝ་ཀི་ཡ། སྐབས་དེའི་ད་རྒྱལ་ཁབ་གཅིག་གི་དབུ་ཁྲིད་ཝཱ་སི་ལོ་ཧ་ཝེལ། ཁོང་ཡིན་ན་ད་ལོ་མང་པོའི་སྔོན་ནས་ཅེ་ཀོ་སི་ལོ་ཝ་ཀི་ཡ་ནང་ལ་ཡ་མི་མང་གི་རང་དབང་ཐོབ་ཐང་དམངས་གཙོ་ཐོག་ལ་ཡ་ད་སྐུ་ལས་བསྐྱོན་ནས་བཙོན་ལ་ལོ་མང་པོ་བཞུགས། ཨ་ནི་སྐུ་ངལ་མང་པོ་འཕྲད་ནས་ཆབ་སྲིད་འགྱུར་བ་ཆེན་པོ་ཞེ་པོ་ཅིག་སྐབས་དེ་དུས་ཙམ་བྱུང་ནས། མི་སེར་ཁྲག་སྦྱོར་མེད་པའི་ཐོག་ནས། འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་ཨ་ནི་བྱུང་བ་ཅིག་རེད། བྱ་དུས་ཙམ་ནས་མང་པོ་ཅིག་བསམ་ཡ། ད་ཕལ་ཆེར་89ལོ་གི་གཟེངས་རྟགས་དེ་ཕལ་ཆེར་ཧ་ཝེལ་ཕུལ་ཡ་ཡིན་པ་ཅིག་རེད། མང་ཆེ་ཅིག་འདི་ཞིག་བྱུང་ཡོད་རེད། ལྷག་དོན་89ལོ་ལ་ཡ་ངས་གོ་ཡ་བྱས་པ་ནི་དེ་སྔ་དང་མ་འདྲ་དོན་དུ་མང་པོ་ཕུལ་མཁན་བྱུང་ཡོད་རེད་ཟེར་གྱི་འདུག་བྱས་དུས་ཙམ་ནས་ད་དེ་འདྲ་ཅིག་ཕུལ་བཞག་པའི་ནང་ནས་ཨ་ནི་ནོ་བེལ་ཞི་བདེ་ཚོགས་ཆུང་གིས་ཨ་ནི་ད་མི་རེ་རེ་ཞིབ་འཇུག་གནང་། མཐའ་མ་དེ་ད་འོས་ཤོག་དེ་ལ་ཡང་ཐུགས་སུ་ཕུལ་ཟེར་ཐུགས་སུ་རེད། 1989ལོའི་ཟླ་བ་10པའི་ཚེས་5ཉིན། ལོ་འདིའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡུལ་གྱི་མཚན་གཞུང་གསལ་བསྒྲགས་གནང་ཡོད། གཅིག་བྱས་ན་དེ་ཡིད་བཞིན་ནོར་བུ་རེད། གཅིག་བྱས་ན་ཝཱ་སི་ལོ་ཧ་ཝེལ་འདི་གཉིས་ཅིག་རེད། འདི་འདྲ་ཡིན་ཙང་གལ་སྲིད་སྐྱབས་མགོན་རིན་པོ་ཆེ་ཕེབས་ཡིན་ན་ཨ་ནི་ཁྱེད་རང་དེ་ཡང་ཅིག་ངོ་སྤྲོད་དང་འགྲེལ་བཤད་སྐྱོན་པ་ཕེབས་རོགས་གྱིས། ཚུགས་དོན་བློ་འདྲི་སྒང་ལ་ཡང་འདི་གསུངས་འདུག་བྱས་ཙང་དེ་ཡིན་ཙང་ང་ཚོས་རེ་བ་ཆེན་པོ་ཞེ་པོ་ཞིག་བརྒྱབ་ནས་ཨ་ནི་ཊི་ཝི་གི་མདུན་ལ་ཡང་ཨ་ནི་བསྡད་བསྡད་པ་དེ་ཚུགས་དོན་བློ་འདྲི་གི་མདུན་ལ་ཡང་སྒུག་བསྡད་པ་སྒང་ལ་ཏག་ཏག་ཨ་ནི། ཧོ་ཏིང་ནས་ཏཱ་ལའི་བླ་མ་སྲིད་དུས་དཔེ་དང་ང་ཚོ་དཔེ་ཡར་ལངས་ནས་དཔེ་ཅིག་དགའ་བ་དཔེ་དགའ་ཚོར་དཔེ་དེ་ཧང་སང་ཡར་བྱུང་སོང་། བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ནི་དེའི་སྐབས་དབྱིན་ཡུལ་དུ་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་ནས་ཡོད། གལ་ཆེ་ཤོས་འདི་སྐབས་ལ་ཡང་ནོ་བེལ་གཟེངས་རྟགས་ཕུལ་མཁན་གྱི་ཚོགས་པའི་ལས་ཁུངས་ལ་ཡང་བཅར་བྱས་ཨ་ནི་སྐུ་མདུན་ཆིབས་བསྒྱུར་སྐབས་ལ་ཡང་ད་དཔེར་ན་བཞུགས་གདན་འཇགས་ས་དང་སྲུང་སྐྱོབ་དང་གནམ་གྲུའི་གྲ་སྒྲིག་ཞུ་ཡག་དང་དེ་འདྲའི་ཐོག་ལ་ཡང་ཨ་ནི་ཞིབ་ཆ་བཀའ་མོལ་ཞུ་ཡག་དང་། མཛད་འཆར་གནང་པའི་སྐབས་ལ་ཡང་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་གང་ཞིབ་ཚགས་བཀའ་བསྡུར་ཞུ་ཡག་དུས་ཚོད་དང་དེ་འདྲའི་ཐོག་ལ་མང་པོ་ཞིག་ཡོད། སྐབས་དེ་དུས་ཀྱི་དོན་གཅོད་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ནས་ནོར་ཝེ་ནང་བཞུགས་པའི་ཀོ་རིན་ཆུང་བདག་ལགས་མགྲིན་ཚབ་པར་བསྐོ་གཞག་གནང་བ་དང་། ༸གོང་ས་མཆོག་ཆིབས་བསྒྱུར་གྱི་གྲ་སྒྲིག་དབུ་འཛུགས་གནང་ཡོད། སྤྱིར་བཏང་ནོར་ཝེ་ནང་ལ་བོད་པ་40ལས་ཡོད་མ་རེད་དེ། ཡིན་ནའི་ཚང་མས་ཧ་རུ་བ་རུ་བྱས་ནས་ཕྱག་རོགས་གནང་བྱས་ནས་གྲ་སྒྲིག་ཡག་པོ་ཞེ་དྲག་བྱུང་། དམིགས་བསལ་གྱི་ནོ་བེལ་ཞི་བདེ་ཚོགས་ཆུང་གི་མཉམ་དུ་ང་མགྲིན་ཚབ་པ་ཡིན་དུས་ཁོང་ཚོ་མཉམ་དུ་གྲ་སྒྲིག་ཞུ་དུས་ཡག་པོ་ཞེ་དྲག་བྱུང་བསམ་གྱི་འདུག་ལགས། 1989ལོའི་སྤྱི་ཟླ་12པའི་ཚེས་10ཉིན། ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་སྙན་གྲགས་ལྡན་པའི་གཟེངས་རྟགས་འདི་ཕུལ་རྒྱུའི་མཛད་སྒོ་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་ལ་ཚོགས་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོར་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་རྒྱུའི་གསལ་བསྒྲགས་གནང་བའི་རྗེས། རྒྱ་ནག་གཞུང་གིས་ནོར་ཝེ་གཞུང་གིས་གཙོས་པའི་ཡུལ་གྲུ་ཁག་གི་འབྲེལ་ཡོད་དཔོན་རིགས་མཛད་སྒོར་བཅར་རྒྱུ་མེད་པའི་བཀག་འགོག་ཤུགས་ཆེན་བྱས་ཡོད་རུང་། ལོ་གོང་མའི་མཛད་སྒོ་ལས་ཆེས་མཐོའི་སྐུ་མགྲོན་དེ་བས་མང་བ་ཕེབས་ཡོད། འཛམ་བུ་གླིང་འདིའི་ནང་ལ་དཀའ་ངལ་སེལ་ཡ། ཨ་ནི་འཚེ་མེད་ཞི་བ། ཨ་ནི་ཕན་ཚུན་གཉིས་ཕན་ཕམ་ཉེས་ཀྱི་འོག་ལ་ཡོད་པའི་དེའི་གི་ལྷག་དོན་དུ་ལ་ཡ་ཨ་ནི་དེ་བོད་ཀྱི་གུ་ཡངས་འགྲིག་ཐབས་གནང་བ་དེ་འདྲ་ད་རྒྱལ་བ་རིན་པོ་ཆེ་དེ་གནང་ཚར་བྱུང་ཡོད་མ་རེད་ཟེར་བཞིན་ཁོང་ཚོས་གསལ་བསྒྲགས་རྫུན་མ་དེ་གསུངས་ཡོད་རེད། བྱས་དུས་ཙམ་ཨ་ནི་དེའི་མཛད་སྒོའི་སྐབས་ལ་ཡ་རང་བཞིན་གང་ཟག་ད་ཅིག་ཚོར་སྣང་ཆེན་པོའི་ངང་ནས་ཨ་ནི་མིག་ཆུ་ཤོར་སོང་། སེམས་དགའ་བའི་ད་མིག་ཆུ་ཤོར་བ་རེད། ནོར་ཝེ་ཡུལ་གྲུ་འདིར་བཙན་བྱོལ་བོད་མི་མང་པོ་མེད་རུང་འབད་བརྩོན་གནང་བ་བརྒྱུད། མཛད་སྒོའི་ཐོག་དགའ་སྟོན་གྱི་བོད་གཞས་གཟིགས་འབུལ་ཐུབ་པ་བྱུང་ཡོད། དེ་ཡང་བོད་མི་ཚོས་ཨ་ནི་གཞས་དང་གཞས་ཚིག་པའི་སྦྱངས་ནས་ཨ་ནི་ཁྱོ་ག་བཞི་དང་བུད་མེད་བཞི་ཨ་ནི་སྦྱངས་ནས་ཨ་ནི་ང་ཚོ་འཁྲབ་ཆས་ཡོད་མ་རེད། མི་ཉུང་ཉུང་ཡིན་ཙང་ཨ་ནི་སུད་སི་ཟློས་གར་ཚོགས་པ་ལ་སྐྱབས་འཇུག་ཞུས་ནས་ཁོ་རང་ཚོའི་དམ་དོན་ཞབས་ཚོ་ ནོ་བེལ་གཟེངས་རྟགས་ཕུལ་བའི་ཉིན་དེ་ཡང་ཚུར་སྐྱེལ་གར་ཕེབས་དེ་གནང་སོང་། དེ་ཡང་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་ཕུལ་བའི་སྐབས་ལ་ཡང་ཨ་ནི་ཆོལ་ཁ་གསུམ་གྱི་འཁྲབ་ཆས་གྱོན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་ཨ་ནི་བཀྲ་ཤིས་པའི་ཨ་ནི་སྨོན་ཚིག་དང་གཞས་དང་ཨ་ནི་ཞབས་བྲོ་འདུག་སེ་བརྒྱབ་ནས་དཔེ་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་དཔེ་ཐུགས་དགྱེས་པོ་བྱུང་སོང་། སྐབས་དེ་དུས་ཀྱི་བཙན་བྱོལ་བོད་གཞུང་གི་བཀའ་ཤག་གི་མཛད་གཙོ་རྣམ་པས་གཙོས་པའི་འབྲེལ་ཡོད་ཀྱིས་གྲ་སྒྲིག་གི་ལས་དོན་འཐུས་ཚང་གནང་ཐུབ་ཡོད་པས། རྒྱལ་སྤྱིའི་གར་སྟེགས་སྟེང་བོད་མིའི་འཇོན་ཐང་དང་ཕྱི་འབྲེལ་གྱི་ནུས་པ་སྟོན་ཐུབ་པ་བྱུང་ཡོད་ལ། དམིགས་བསལ་སུད་སི་ཚུད་པའི་ཡུ་རོབ་ཀྱི་ཡུལ་གྲུ་མང་པོ་ནས་བོད་མི་མི་ཉུང་བ་ཞིག་གིས་ཆེད་མངགས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་སྙན་གྲགས་ལྡན་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དམིགས་བསལ་གྱི་ཉིན་མོར་དགའ་སྟོན་ལ་བཅར་ཡོད། དམིགས་བསལ་ག་རེ་ཅིག་བྱུང་ཟེར་ན། དེ་བོད་པའི་བོད་རིགས་ཕེབས་མཁན་མང་པོ་ཞེ་པོ་བྱུང་སོང་། ལུང་པ་ག་ས་ག་ནས་ད་བལ་ཡུལ། རྒྱ་གར། ཇ་པན། ད་ཡུ་རོབ་ད་ཨ་ཅང་ཅང་ཨ་ནི་ཨ་རི། སུད་སི་ནས་དམིགས་བསལ་དེ་ག་རེ་བྱུང་ཟེར་ན། བོད་རིགས་དེ་འདྲའི་90་སྐོར་གྲངས་ཅིག་གནམ་གྲུ་དམིགས་བསལ་ཅིག་གླས་ནས་ཆེད་དུ་མངགས་ཏེ་ཨ་ནི་ནོ་བེལ་གཟེངས་རྟགས་ཉིན་ཀ་དེ་ཕེབས་སོང་། དེ་གའི་དགོང་དག་དེ་ཡར་དཔེ་དེ་རྔ་དང་དེ་འདྲ་མང་པོ་བསྣམས་བྱས་དེ་གའི་འཁྲབ་སྟོན་ཞིག་གཞས་བཏང་པ་གང་། ནོ་བེལ་རྒྱལ་པོ་ཡར་ཕེབས་པའི་སྒང་དཔེ་མི་སྲིད་པའི་མཉེས་པོ་གནང་སོང་། རྒྱལ་པོ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་དཔེ་དེ་དཔེ་ཡིན་དེ་ཡིན་མཉེས་པོ་གནང་སོང་། 1989་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བའི་སྐབས། བོད་ཀྱི་རྒྱལ་ས་ལྷ་སར་མཚོན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་འཛུགས་བྱས་པའི་རྗེས་ཀྱི་དམག་དོན་གྱི་དམ་དྲག་བཀའ་རྒྱ་བསྡམས་ནས། དྲག་ཆས་སྤྲས་པའི་དམག་མིས་མཐའ་བསྐོར་ནས་ཡོད་པའི་སྐབས་ཤིག་ཆགས་ཡོད། ཡིན་ནའི་སྐབས་དེ་དུས་རྒྱལ་སྤྱིའི་ཐོག་ཆབ་སྲིད་ཀྱི་འཕོ་འགྱུར་ཆེ་ཤོས་ཀྱི་དུས་ཚོད་ཅིག་ཀྱང་ཆགས་ཀྱི་ཡོད། དམག་ཆེན་གཉིས་པའི་རྗེས་ལ་ཡང་འཛམ་གླིང་ད་ཡུ་རོབ་ཤར་ནུབ་གཉིས་དུམ་བུ་ལ་ཡང་ཕྱེ་བསྡད་པའི་གི་ད་མཚོན་དོན་གཙོ་བོ་གཅིག་ད་ད་ལྟ་འཇར་མན་རྒྱལ་ས་འབར་ལིན་ཤར་ནུབ་གཉིས་ཆགས་ནས་དེའི་གི་ད་ཅིག་བཅད་མཚམས་གྱང་རྩིས་དེ་ཨ་ནི་སྐབས་དེ་དུས་ཙམ་ནས་ད་དམངས་གཙོ་རང་དབང་ཐོབ་ཐང་དོན་དག་ལ་ཡང་མི་སྟོང་ཕྲག་ཁྲི་ཕྲག་མང་པོ་རང་སྲོག་བློས་བཏང་གི་ལས་འགུལ་བྱས་པའི་མཐའ་མའི་གི་ད་ཅིག་གྲུབ་འབྲས་ཐོན་བྱས་བྱས་ནས། ཨ་ནི་འབར་ལིན་ཝོལ་ད་དེ་རྩིག་པ་དེ་མར་བཤིག་པ་རེད། མི་མང་གིས་ལས་འགུལ་བྱས་བྱས་བཤིག་པས་མ་ཚད་ཨ་ནི་ད་དེ་འགྱུར་བ་དེ་གས་དེ་ཚང་མ་མི་སྲོག་ཁྲག་ཤོར་མེད་པའི་ཐོག་ནས་ཨ་ནི་ཞི་བའི་ཐོག་ནས་དེ་བྱུང་བ་རེད། ད་བོད་ནང་ལ་ཡང་ད་དམག་ཁྲིམས་བསྡམས་བྱས་བྱས་ད་ནི་ང་ཚོས་ཨིན་ཇི་ཚིག་བེད་སྤྱོད་བཏང་སྟེ་མར་ཤལ་ལོ་འདུག་སེ་བྱུང་བ་རེད། ཨ་ནི་དེའི་ཤུལ་ལ་ཡང་རྒྱ་ནག་རང་ནང་ལ་ཡང་ད་དམ་དྲག་ཤུགས་ཆེར་བཏང་ནས། ད་ད་ལྟ་གནམ་བདེ་སྒོ་མོའི་གནས་ཚུལ་བྱུང་མི་དེ་ད་འགྲེལ་བཤད་ཞུ་མ་དགོས་ཅེས་ཚང་མས་མཁྱེན་མཁྱེན་རེད། བྱ་དུས་ཙ་ནས་དེ་1989་ལོར་ཡང་བྱུང་རེད། 1989་ལོར་བོད་ནང་གི་བོད་མིས་དམ་དྲག་ལ་མ་འཛེམས་པར་ལྷ་སའི་ནང་དགའ་སྟོན་གྱི་རྣམ་པ་གསལ་པོ་བཏོན་ཡོད། ལུང་པ་ཡངས་པ་ནང་བཞིན་གནས་ཚུལ་གོ་རྟོགས་ཡོང་ཡག་གི་གོ་སྐབས་མེད་དུས། ཨ་ནི་ཁོ་རང་ཚོ་གནས་ཚུལ་གོ་ཡག་ནང་ཡང་རྒྱལ་བ་རིན་པོ་ཆེ་གཟེངས་རྟགས་ཞུ་རེད། དེ་ག་རེ་ཡིན་མིན་ཁོང་ཚོས་གནད་འགག་བཟོས་ན་ཞུ་ཡོད་མཁྱེན་གྱི་ཡོད་མ་རེད། ཡིན་ནའི་ད་གང་གས་ཞེ་པོ་ཞིག་དོ་སྣང་བྱེད་དུས་ཏན་ཏན་དེ་གནད་འགག་ཆེན་པོ་ཡག་པོ་ཕྱིན་པ་འདྲ་ཟེར་ཁོང་ཚོས་མང་པོ་དེ་འདྲ་བཤད་ནས་ང་ཡང་གོ་བྱས། ལྷ་ས་དང་དུ་བ་བོད་ནང་ལ་ཡང་ཁོང་ཚོས་གཟབ་སྤྲོས་བྱས་ཨ་ནི་བསང་གསོལ་མང་པོ་ཞེ་པོ་ཞིག་གནང་བ་རེད་ཟེར་ཡང་གནས་ཚུལ་དེ་འདྲ་བྱུང་ཤག་ད་རྒྱལ་སྤྱིའི་ནང་ལ་དེ་སྐབས་དེ་ནི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཆགས་པ་རེད། བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་རུ་ཕྱིན། དེ་དུས་ཨ་ནི་བོད་ནང་ལ་89་ལ་མང་མོས་ངོ་རྒོལ་གྱེན་ལངས་ཤུགས་ཆེན་པོ་བྱས། དམ་དྲག་ཤུགས་ཆེན་པོ་བྱེད་དུས་བོད་ནང་ལ་གནས་ཚུལ་དུ་གོ་དུས་མི་མང་གི་རྣམ་འགྱུར་སྟོན་ཡ་ཡོད་མ་རེད། དམ་དྲག་ཆེན་པོ་ཡིན་དུས། ཡིན་ནའི་མི་མང་གིས་ག་རེ་གནང་འདུག་ཟེར་ན། ལྷ་གསོལ་བཟོ་རོགས་བཏང་ན་རྩམ་པ་ཞེ་པོ་ཤོད་ན་ལྷ་ས་འདིའི་སྐུ་པར་འདི་ཚོ་ང་ཚོ་འདི་པར་འབྱོར་བ་རེད་དེ། མི་མང་བོད་ནང་མི་མང་ཡི་དགའ་ཚོར་ཤུགས་ཆེན་པོ་ཞེ་པོ་བསྟན། དེ་ནས་བྱས་ནས་རྒྱ་ནག་གཞུང་གིས་དེ་དུས་དམ་དྲག་ཤུགས་ཆེན་པོ་བྱས་ནས་བྱས། ད་དེ་མི་མང་ཚང་མས་བོད་དོན་ཐོག་ལ་ཤུགས་ཆེ་བྱས། དེ་ནས་བྱས་ནས་ང་ཚོས་ནོར་ཝེ་ནང་ལ་རྒྱབ་སྐྱོར་ཚོགས་པ་དེ་བཙུགས་པ་རེད་ལ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་79། ད་ཏེང་ཞའོ་ཕིང་ཚོ་ང་ཚོར་འབྲེལ་བ་ཞུས་ནས་བྱས་ནས་འབྲེལ་བ་གནང་ནས་བོད་རྒྱའི་བཀའ་མོལ་དེ་ད་གཉིས་ཕན་མཉམ་གནས་ཨ་ནི་དབུ་མའི་ལམ་ཐོག་ནས་སེལ་ཡག་དགོངས་གཞི་དེ་སྔོན་ནས་ཡོད་པ་དེ་གས་དེ་དངོས་སུ་ཆ་ཤས་བསྟར་ཡག་ཆེད་དུ་ལ་རྒྱ་ནག་གཞུང་དང་འབྲེལ་བ་གནང་བྱས་བཀའ་མོལ་སྔ་ཕྱི་གནང་། ཐབས་ཤེས་མང་པོ་གནང་། ཐད་ཀར་གནང་། ཨ་ནི་ཅིག་འཛམ་བུ་གླིང་ནང་རྒྱལ་བ་རིན་པོ་ཆེ་ཐུགས་དགོངས་ཆེན་པོ་རྒྱག་ཡུལ་ཤུགས་རྐྱེན་མང་པོ་ཅིག་དེ་ཚོ་བརྒྱུད་ནས་རྒྱ་ནག་དབུ་ཁྲིད་ཚོ་ལ་འབྲེལ་བ་གནང་ཡག་ཐབས་ཤེས་མང་པོ་གནང་། མཐའ་མ་དེ་ལ་དེའི་གྲུབ་འབྲས་ཐོན་པ་ཞིག་མ་བྱུང་ཙང་ནས། ཨ་ནི་ད་ཅིག་རྒྱལ་སྤྱིའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་དགོངས་གཞི་དེ་ག་རེ་ཡིན་མིན་དེ་ཨ་ནི་འདོན་གནང་སྟེ་ད་1987ལོ་ལ་ཨ་རིར་ཆིབས་བསྒྱུར་སྐབས་ཨ་རིའི་གྲོས་ཚོགས་ལ་ཡང་ཞི་བའི་དོན་ཚན་ལྔ་བཏོན་གནང་བ་རེད། ཨ་ནི་དེ་ནས་ལོ་དེའི་རྗེས་མ་88ལོ་ལ་ཡང་ཡུ་རོབ་གྲོས་ཚོགས་ནང་ལ་ཡང་ཨ་ནི་ད་ལྟ་ང་ཚོ་འཆར་ཅན་བཤད་བསྡད་དེ་སི་ཊ་རཱས་བྷག་གྲོས་ཚོགས་དུ་བཏོན་གནང་བ་རེད། Ultimate decision will take by Tibetan people. ཨ་ནི་ད་གཉིས་ནས་ད་བོད་ཀྱི་འཐབ་རྩོད་དེ་ད་དངོས་གནས་ཐོག་མ་ནས་བྱེད་ཅིང་ཐོག་མཐའ་བར་གསུམ་ལ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་ད་སེལ་ཡག་གནང་བྱས་ཤིང་། བྱས་དུས་ཙམ་ནས་རྒྱལ་བ་རིན་པོ་ཆེ་ལ་ད་དེ་89ལོ་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་ཚོས་གསལ་བསྒྲགས་གནང་བར་བལྟས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་རང་གི་ལོ་མང་པོའི་གི་མཛད་པ་སྲིད་བྱུས་དེ་ཡང་དངོས་ཕྱག་བཞེས་གནང་ཡག་གི་ཐོག་ལ་འབད་བརྩོན་གནང་དེ་གྱད་དེ་ད་ལས་འགུལ་གཞན་པ་དང་མཐུན་པ་དང་དེ་ཚོ་ཚང་མའི་གི་ངོ་བོ་མཚོན་ཐུབ་པ་དེ་ལས་དོན་དག་ཅིག་གཞི་རྒྱ་ཆེ་ཡོད་པ་ཅིག་གཟིགས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་མཐའ་མ་དེ་རྒྱལ་བ་རིན་པོ་ཆེ་ལ་འོས་ཤོག་ཐོབ་གཟིགས་བྱས་ཕུལ་གནང་བ་རེད་བསམ་འདུག་པ་ཅིག་ 1959ལོ་ནས་1989ལོ་བར་བོད་ནང་མཚོན་ན། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་བའི་ཁྲོད་ནས་བོད་མིའི་ཆོས་དང་རིག་གཞུང་ལ་གཏོར་བཤིག་ཚད་མེད་བཏང་ཡོད་པ་མ་ཟད། བོད་མི་རེ་རེའི་སེམས་ཁམས་སུ་བཟོད་ཐབས་བྲལ་བའི་དཀའ་ངལ་བྱུང་ཡོད། འོན་ཀྱང་། 1989ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་འདིས་བོད་མི་ཚོར་སེམས་ཤུགས་འཕར་མ་ཞིག་དང་ནུས་པ་མཉམ་སྤུངས་ཀྱི་རྣམ་པ་ཞིག་ཐོན་ཡོད། བོད་པ་ཡིན་པའི་ཆ་ནས་སྐབས་དེའི་གི་དུས་ཚོད་དེ་ག་དུས་ནས་བསམ་བློ་འཁོར་བའི་སྐབས་ལ་སེམས་ནང་ལ་ཅིག་དགའ་སྣང་དང་སྤྲོ་བ་སྐྱེ་ཡག་དང་། ཨ་ནི་བོད་པ་ཡིན་པའི་ཆ་ནས་དངོས་གནས་དྲང་གནས་ཀྱི་ང་ཚོའི་བོད་པའི་རྩ་དོན་དེ་བདེན་པའི་དྲང་བདེན་འོས་ཤིང་འཚམས་པ་ཅིག་ཡིན་པའི་ཐོག་ལ་ཡིད་ཆེས་མ་བརླག་ཡག་དང་ད་དུང་སེམས་ཤུགས་ཆེ་བ་ཡག་སེམས་ཤུགས་ཡག་མ་ཆག་བྱས་ཤིང་གནས་ཐུབ་དེ་ག་དུས་ཡིན་ནའི་ཚོར་བ་ང་རང་སྒེར་གྱི་ནས་ཤུགས་ཆེན་པོ་ཞིག་ཡོང་བསྡད་འདུག་བྱས་དུས་ཙམ་ནས་གཞན་པ་ཚོ་ཡིན་ནའི་ད་ག་རང་ཡོང་དགོས་ཀྱི་རེད་བསམ་འདུག་ཡང་དེའི་ཁྲོད་ནས་རྒྱལ་ཁབ་ཁག་གིས་གཞུང་འབྲེལ་ཐོག་ནས་༸གོང་ས་མཆོག་ལ་གདན་ཞུ་ཕུལ་མཁན་དང་བོད་དོན་ཐོག་དོ་སྣང་ཆེ་རུ་ཕྱིན་པ། བོད་དོན་རྒྱབ་སྐྱོར་གྱི་རྣམ་པ་གསར་པ་ཞིག་ཐོན་ཐུབ་པ་བྱུང་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གདན་ཞུ་མཁན་མང་པོ་ཞིག་བྱུང་བ་རེད། ད་ནི་ང་ཚོའི་ལོ་རྒྱུས་ནང་ལ་མཁྱེན་མཁྱེན་རེད། ཨ་ནི་སྐབས་དེ་དུས་ཙམ་ནས་ང་རང་བྱས་ན་ཅིག་ཆིབས་ཞབས་བཅར་ཡག་གི་གོ་སྐབས་བྱུང་། བྱས་དུས་དེའི་ནང་ནས་གལ་ཆེ་ཤོས་གཅིག་ཝ་ཙ་ལ་ཧ་ཝལ་དམངས་གཙོའི་གཞུང་གསར་པ་དབུ་འཛུགས་གནང་བའི་སྐབས་ལ་ཡ། ཨ་ནི་ཧ་ཝལ་གྱི་ད་རྒྱལ་ཡོངས་གསུང་བཤད་ཅིག་ནང་ལ་ཡ་ཨ་ནི་ད་ལོ་མང་པོ་ད་རྒྱ་ལུང་པ་དེ་ནང་དཀའ་ངལ་འཕྲད་མིའི་ད་ཅིག་གོམས་གཤིས་ཨ་ནི་སྤྱོད་པ་སྤྱོད་ལམ་ཨ་ནི་སྤྱི་བཏང་རང་སྤྱི་ཚོགས་ལ་ད་ཅིག་བཟང་སྤྱོད་ཀྱི་སྐྱོན་མང་པོ་ཅིག་བྱུང་ཡོད་རེད། དེ་འདྲ་སོང་དུས་ཙམ་ནས་ཨ་ནི་ཁོ་རང་གི་ཕྱིའི་སྐུ་མགྲོན་གདན་ཞུ་ཕུལ་ཡ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཡེ་ཤུ་བླ་ཆེན་པོབ་གཉིས་ཐོག་མ་གདན་འདྲེན་ཞུ་ཡ་ཞིག་ཡིན། ཕྱོགས་བསྡོམས་ཞུས་ཡོད་ནི། རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་དེ་ད་ག་ཚོད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་ཅིག་གཟི་བརྗིད་ག་རེ་ཟེར་ནས་མེད་ན་ད་ག་ཚོད་དེ་ཚང་མ་ཕྱོགས་བསྡོམས་པའི་ཐོག་ནས་འཛམ་བུ་གླིང་ཕྱི་ནས་བློ་གཟུ་བོར་གནས་པའི་ཚང་མས་ད་སྤྱི་མོས་ཀྱི་གུས་བཀུར་དང་ཨ་ནི་ཆེ་མཐོང་ཨ་ནི་རྒྱབ་སྐྱོར་ཞུ་དེ་ད་གསལ་པོ་ཞིག་རེད་བསམ་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ད་ལྟ་བར་ཞི་བདེར་དགའ་བའི་མི་སྣ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པ་དང་ལྷན་དུ། འཛམ་གླིང་ཞི་བདེའི་ཆེད་གང་སར་དམིགས་བསལ་གྱི་བཀའ་སློབ་གནང་བཞིན་ཡོད། ཞི་བདེའི་ཅིག་ད་གཟེངས་རྟགས་དེ་མིང་ཆེན་པོ་ཞིག་རེད། ད་འདི་ནི་ཅིག་ངའི་ངོས་ནས་ལྷག་བསམ་རྣམ་དག་བྱེད་བསྡད་ཀྱི་ཡོད། འོ་ད་གནས་ཚུལ་ག་རེ་ཐོག་ལ་ཡིན་ནའི་ལྷག་བསམ་རྣམ་དག་རྒྱབ་མདུན་ངོ་དགའ་མེད་པ་དྲང་པོ་དྲང་བཞག་འདི་འདྲ་ཅིག་གི་ཐོག་ནས་གཙོ་བོ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འགྲོ་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་ངས་ལྷག་བསམ་རྣམ་དག་བྱས་ནས་བྱེད་ཤེས་པ་དེ་ཅིག་ངོས་འཛིན་གྱི་བཟོ་འདྲ་བྱུང་བ་ཡིན་དུས་ཙང་ནས་ང་དགའ་པོ་བྱུང་ཟེར་ནས་དེ་འདྲ་སེ་ལབ་རྒྱུ་བྱུང་། དེ་དུས་སུ་རྒྱབ་བཤིག་སྐྱོན་པ་ལོ་བྱས་ན་དེའི་སྐབས་ཀྱི་སྐལ་བ་བཟང་པོ་དང་བསོད་བདེ་ཆེན་པོ་ཞེ་པོ་ཅིག་ཡིན་བསམ་འདུག་དེའི་སྐབས་དེ་གྲ་སྒྲིག་ཞུ་ཡ་ལ་ཞབས་ཕྱི་ཞུ་ཐུབ་ཡ་དང་དེ་འདྲ་གནང་ཐུབ་དེ་ང་རང་མི་ཚེ་ནང་གི་སྐལ་བ་བཟང་ཤོས་བྱས། གཉིས་ནས་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་བོད་ཀྱི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་པའི་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ངའི་བསམ་པ་ད་དེའི་སྐུ་མདུན་གྱི་ཡང་འདི་ནོ་བེལ་གཟེངས་རྟགས་བཞེས་ཀྱི་ཅུང་ཧ་ཟེར་བའི་ད་སྐུ་མདུན་རང་ནས་སྐུ་ལས་བསྐྱོན་ནས་ཨ་ནི་དངོས་གནས་ད་ག་ཟེར་རེད་རྒྱལ་སྤྱིའི་ནང་ལ་ཡང་མིའི་སེམས་བདེ་བ་བསྐྲུན་ཡག་དང་འཛམ་བུ་གླིང་ནང་བདེ་བ་ཡོང་ཡག་དེའི་ལམ་སྟོན་ཡང་ཕྱག་ལས་གནང་བ་དེ་ག་ལ་དངོས་གནས་སེམས་ནང་སོ་སོ་དགའ་ཚོར་དང་ཕྱིན་ཆད་ལ་ཡང་དེའི་ག་ཟེར་རེད་ང་ཚོ་མི་ཐོག་མང་པོའི་ནང་ལ་ཡང་དེའི་བཀའ་དྲིན་གྱི་བསམ་ཤེས་ཡོང་ཡག་དང་གྲུབ་འབྲས་ཐོན་ཡག་ཡོང་བཞིན་ཡོང་གི་རེད་བསམ་སེམས་ནང་དགའ་ཚོར་དཔེ་ཐོབ། ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ སེམས་ཀྱི་ཞི་བདེ་ཟེར་ཡ་དེ་ཨེ་ནི། སེམས་ཞི་བདེ་མེད་པ་བཟོས་ནས་ཞི་བདེ་དཀྲུག་མཁན་དེ་ག་རེ་རེད་འདུག་བ། དེ་ཤེས་པ་བྱས་ནས་དེའི་གདོང་ལེན་བྱེད་ཡ་ཅིག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།